ཁྱེད་རང་ཚོར་ཅིག་འགྲེལ་བཤད་ཞུ་སྙིང་འདོད་བྱུང་། རྒྱ་སྐད་ཀྱི་ནང་ལ་ཡང་ཤེས་རབ་སྙིང་པོ་དེ་ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་ཞིག་མ་གཏོགས་རྐྱང་སྒྲ་དེ་མི་འདུག་ག། ས་རྒྱ་སྐད་ལ་མེད་པ་ཡིན་དུས་ཙང་ནས་ཉི་ཧོང་གི་ཤེས་རབ་སྙིང་པོ་ལ་རྐྱང་སྒྲ་མི་འདུག། ཕལ་ཆེར་ཀོ་རི་ཡ་ལ་ཡོད་མ་རེད། ཝེ་ན་མི་སི་ཡོད་མ་རེད། ད་ང་ཚོ་བོད་སྐད་ནང་ལ་རྐྱང་སྒྲ་འདུག་ག། ཕུང་པོ་ལྔ་པོ་དེ་དག་ཀྱང་ཟེར། ཕུང་པོ་ལྔ་པོ་དེ་དག་ལ་ཡང་ཟེར་ཞིག་འདུག་ག། ལེགས་སྦྱར་གྱི་རྩ་བའི་ད་ག་སོགས་རེད། བོད་སྐད་མ་དཔེ་རུ་དེ་ལེགས་སྦྱར་དེ་ཆགས་བསྡད་ཡོད་རེད། ལེགས་སྦྱར་དེ་ཞིབ་འཇུག་བྱེད་དུས་རྐྱང་སྒྲ་དེ་འདུག་ག། དེ་གནད་འགག་ཆེན་པོ་ཞིག་རེད་ཤག། བསྟན་འགྱུར་ནང་ལ་ཡང་ཤེས་རབ་སྙིང་པོའི་འགྲེལ་པ་ངས་མཐོང་པ་དེ་གསུམ་ཞིག་འདུག། རྒྱས་བསྡུས་རུ་མི་འདྲ་ཅིག་གསུམ་ཞིག་འདུག། དེ་གསུམ་ཆར་ལོག་གིས་རྐྱང་སྒྲ་ལ་བཤད་པ་སྐྱོན་གྱི། བྱས་ཙང་ཀ་རྩ་བའི་དེ་ལེགས་སྦྱར་གྱི་རྒྱ་དཔེ་ལ་ཡང་རྐྱང་སྒྲ་ཡོད་པ་དེ་གསལ་པོ་ཞིག་རེད་ཤག། ད་འདི་གི་ག་རེ་བསྟན་དགོས་ཟེར་ལབ་པ་ཡིན་ན། འགྲེལ་པའི་ནང་ལ་ཡང་རྐྱང་སྒྲ་འདི་གི་ཁམས་དང་སྐྱེ་མཆེད་ཟེར་དེ་ཚོའི་གྲས་དེ་བསྡུས་པ་ཡིན་ཟེར་ཅེས་གསུངས་འདུག། དེ་འདྲ་གསུངས་ཤག། དེ་རེད་དེ། ཕལ་ཆེར་གལ་ཆེ་ཞིག་འདུག་ཚོད་བྱས་ན། ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་བདག་ངོ་བོ་ཉིད་ཀྱིས་མེད་པ་ཙམ་དུ་མ་ཟད། བདག་གང་ལ་བརྟེན་ནས་བཏགས་པའི་གཞི་ཕུང་སོགས་ཀྱི་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རེད་ཟེར་ནས་གསུངས་བཞག། དེ་གིས་བདག་མེད་གཉིས་ཀ་བསྟན་གྱི་འདུག་བ། བདག་མེད་གཉིས་ཀ་བསྟན་པ་ཙམ་དུ་མ་ཟད་པའི་གང་ཟག་གི་བདག་མེད་ཀྱི་དོན་དེ་ཡང་། གང་ཟག་རང་བཞིན་གྱིས་གྲུབ་པས་སྟོང་པའི་བདག་མེད་ལ་དགོངས་པ་བཞེས་ནས། བདག་མེད་ཕྲ་མོ་ལ་དགོངས་པ་བཞེས་ནས། གང་ལྟར། ཕུང་སོགས་རང་བཞིན་གྱིས་སྟོང་པ་དེ་དང་བདག་རང་བཞིན་གྱིས་སྟོང་པ་དེ་ཕྲ་རགས་མེད་པ་ཞིག་གསུངས་བསྡད་ཀྱི་འདུག་བ། ཞེས་གང་ཟག་བདག་མེད་རགས་པ་འདོད་མཁན་ཚོས་ཨེ་ནི་ཕུང་སོགས་རང་བཞིན་གྱིས་གྲུབ་པ་རེད། ད་གང་ཟག་ཟེར་དེ་བཏགས་ཡོད་རེད། བཏགས་ཡོད་ཀྱི་གདགས་གཞི་རྫས་ཡོད། ཕུང་པོ་རྫས་ཡོད་རེད་ཟེར་ནས་གསུངས་བསྡད་ཀྱི་འདུག་བ། ད་འདི་གི་ནུས་པ་ཆེན་པོ་འདུག་བ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་གསུངས་བཞག་དེ་གནད་འགག་ཆེན་པོ་རེད་ཤག། འོ་ད་འདི་གསུངས་འདུག། དེ་ལ་ད་དེ་འཕྲོས་བཤད་དུ་ཅི་རེད། ཅིག། རྣམ་བདུན་གྱི་རིགས་པ་དང་རྣམ་ལྔའི་རིགས་པ་དེ་འདྲ་གི་འདུག་བཤད་ཡོང་དུས་ཙང་ནས། ང་རང་བཞིན་གྱིས་མེད་པ་ཟེར་དེ་བློ་ལ་ཏོག་ཙམ་ཆགས་བསྡད་བཟོ་འདྲ་ཅིག། བློ་ལ་ཤར་བ་ནང་བཞིན་གྱི་ང་ཟེར་ལིང་པོ་ཅིག་མི་འདུག་བསམ་པ་ཅིག་གིས་ཁོ་ཐག་ཆོད་ནས་ཅིག་བསམ་བློ་དེ་འདྲའི་ཅིག་སླེབས་ཡོང་བའི་སྐབས་ལ། ཕུང་སོགས་སྒང་ལ་བསམ་བློ་བཏང་ན་དེ་ནང་བཞིན་རང་མ་ཡོང་ངེས་ཅིག། ས་འདི་གི་ཕལ་ཆེར་དེ་རེད་ཤག། ཁྱད་གཞི་གང་ཟག་གི་སྟེང་དུ། སྒྲུབ་བྱེད་ད་ཅིག་བདག་མེད་ཕྲ་མོ་སྒྲུབ་བྱེད་ཀྱི་རིགས་པ་བཀོད་ཀྱི་ཡོད་རེད་དེ། ཡིན་ནའི་བློ་ལ་སོང་ཚོད་རུ་ཁོ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ། ཁ་ཐོག་ད་རྫས་ཡོད་མེད་པ་ལ་ཡ་ཕལ་ཆེར་རིགས་པ་དེ་འགྲོ་གི་ཡོད་ས་རེད། ཨ་ནི་དེ་འདྲའི་གི་བློ་ལ་ཡ་སྟོང་སང་ཤར་ཡོང་དུས་ཙང་ནས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི། དེ་འདྲའི་གི་ད་སྟོང་སང་ཞིག་བློ་ལ་ཤར་བ་མ་གཏོགས་གང་ཟག་རང་བཞིན་གྱིས་གྲུབ་པས་སྟོང་བ་འདི་ཕལ་ཆེར་ཆགས་ཀྱི་མེད་པ་འདྲ་བསམ་གི། བྱས་དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡ། ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་གསུངས་བཞག་སྟེ། ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ཡོད་པ་དེ་སྲིད་དུ་གང་ཟག་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་ཕྲ་མོ་དེ་བསྡད་བསྡད་ཀྱི་རེད། བྱས་ཙང་ཀ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་མཐོང་བ་ཡིན་ན་ཡང་གང་ཟག་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་ད་དུང་བསྡད་བསྡད་ཀྱི་རེད་ཅེས་གསུངས་བསྡད་ཀྱི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། འདི་གནད་འགག་ཆེན་པོ་རེད་ཤག། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་དང་ཡང་དག་པར་རྗེས་སུ་བལྟའོ་ཟེར་དེ་དཔེ་གལ་ཆེན་པོ་རེད་ཤག།